Welcome back to Deep Platform. Please subscribe. ལོ་འདི་དག་ལ་ངས་འདོད་པའི་བསྟན་རྒྱུ་འཁྲིག་པ་གི་བརྒྱུད་རིམ་གྱི་ཁྲོད་ནས་སྐྱེས་པ་མང་པོ་ཅིག་གིས་ང་ལ་དྲི་བ་མང་པོ་ཅིག་ཡོང་གི་འདུག་ད་མཁར་སོ་སྨན་ཟེར་བ་ཅིག་དང་མཁལ་མ་གསོ་བྱེད་ཀྱི་ཆང་ལ་སོགས་པ་ད་དེ་འདྲ་གི་རིགས་ཐོན་རྫས་མང་པོ་ཅིག་བོད་པའི་སྤྱི་ཚོགས་ནང་ནས་ཡོང་བྱས། དེ་ནས་དེ་གི་ཁྲོམ་ར་དེ་ཧ་ཅང་ཆེན་པོ་ཡིན་པ་དང་དེ་འདྲའི་གི་འཛད་སྤྱོད་པ་ཡང་སྐྱེས་པ་གང་ལ་གང་འཚམ་ཅིག་སོང་ཡོད་པ། དེ་འདྲའི་བའི་རྒྱུ་མཚན་ལ་བརྟེན་ནས་མཁལ་མ་གི་ནུས་པ་ཇེ་སྡུག་ཏུ་སོང་ཡོད་པའམ་མཁལ་མའི་ནུས་པ་ཞན་ཡོད་པ། མཁལ་མའི་ནུས་པ་མེད་པར་ཆགས་པ། ད་དེ་འདྲའི་གནས་ཚུལ་མང་པོ་ཅིག་སོང་བས། ང་ལ་དྲི་བ་མང་པོ་ཅིག་འདུག་ད་དེང་སང་སྤྱིར་བཏང་ང་ཚོ་གི་སྐྱེས་པ་སུ་ཡིན་ན་རང་གི་མཁལ་མ་ནི་གཅིག་འཇོན་གི་མི་འདུག་མཁལ་མ་གི་གཅིག་ནུས་པ་ཞན་འདུག་ནུས་པ་འདི་གི་འདྲ་གི་མི་འདུག་བསམ་ནས་གི་གནས་ཚུལ་མང་པོ་ཅིག་གི་བརྒྱུད་རིམ་གྱི་ཁྲོད་ནས་ང་ཚོ་གི་མཁལ་མ་གསོ་བྱེད་ཀྱི་སྨན་དང་ཆང་ད་དེ་འདྲའི་འདྲ་མི་འདྲ་མང་པོ་ཅིག་བཤད་ནས་དེ་ཚད་ལྡན་ཡིན་མིན་དང་བཟོ་གྲྭ་ཚད་ལྡན་དང་སྨན་པ་ཚད་ལྡན་སྨན་གྱི་སྡེབ་སྦྱོར་ཚད་མིན་དང་སྨན་གྱི་ལས་རིགས་ཀྱི་རྒྱུ་ཆ་གྲུབ་རྫས་དེ་ཚོ་ཚད་ལྡན་ཡིན་མིན་ལ་མ་ལྟོས་པ། དེ་ནས་སྐད་ཆ་ལ་ཁོ་ངོ་མ་ཨ་རེ་ས་ཤོད་ཀྱིན་ད་ཁྱེད་འགའ་ཨ་ས་དའོ་བསམ་འདུག་ག་ལ་ཧ་ལས་འདུག་གོ་ལི། དེ་ནས་ང་ཚོ་གི་ཁྱབ་བརྡལ་རྫུན་མ་རྐྱང་རྐྱང་ཟེར་དེ་ནས་དེ་འདྲའི་གི་སྨན་མང་པོ་ཅིག་སྤྱི་ཚོགས་ཀྱི་ཁྲོད་ལ་སོན་ཡོད་པ་རེད། དེ་འདྲའི་མང་པོ་ཅིག་བཟོས་ནས་དེ་ནས་ཉེན་ཁ་ཡང་བཟོ་གི་ཡོད་པ་རེད་འདུག་དེ་གི་དང་འབྲེལ་ཏེ་དེ་ནས་སྐྱེས་པ་མང་པོ་ཅིག་ལ་དཀའ་ལས་འཕྲད་འདུག་དེ་ཡིན་པའི་ཆ་ནས་ངས་དེ་རིང་མཁལ་མ་དང་འབྲེལ་ནས་སྐད་ཆ་ཅིག་ཞུ་བསམ་པ་ཡིན། ད་དེ་ཡང་འདི་ནས་ཞུས་མ་ཞུས་མི་འདུག་ངས་དེང་སང་འདོད་པའི་བསྟན་བཅོས་ཀྱི་འཁྲིག་པ་གི་དེ་འདྲ་གི་ཚོགས་པ་ཅིག་ཡོད་རེད་བ། ད་དེ་ནང་ན་ཁ་སང་གི་ངས་མཁལ་མ་ང་ཚོ་གི་སྲུང་སྐྱོབ་སྲིད་དང་ནམ་རྒྱུན་ཚོར་བ་གི་ཁྲོད་ནས་མཁལ་མ་དང་འབྲེལ་བའི་གི་ང་ཚོ་གི་བདེ་ཐང་གི་སྐོར་ཁ་ཤས་ཅིག་ཞུས་ཡོད་པ་ཡིན། དེ་རྣམ་པ་ཚོ་ལ་མཉམ་སྤྱོད་ཅིག་བྱས་པ་ཡིན། ངས་བརྙན་ཐུང་དུ་རྒྱབ་ལ་བཞག་ཡོད། དེ་ནས་ང་ཚོ་གི་ད་རུང་ང་ཚོ་གི་སྤྱི་ཚོགས་ནང་ན་ཁུ་བ་སྔ་ཤོར་གི་རིགས་ཟེར་སོང་བ་འདྲ་བོ། ཁུ་བ་སྔ་ཤོར་ད་སྐྱེས་པ་དེ་ཚོར་དཀའ་ལས་མང་པོ་ཅིག་འཕྲད་གི་འདུག་དེ་འདྲའི་གི་རིགས་ཡང་མང་པོ་འདུག་ད་དེ་དག་ལ་དོ་སྣང་ཡོང་མཁན་དང་དེ་འདྲའི་གི་གནས་ཚུལ་ཡོང་མཁན་ཡིན་ན་ཡང་གླེང་སྟེགས་འདི་དང་འདི་ལ་དོ་ཁུར་གྱིས། ད་ངས་སྟབས་བདེ་སོང་ན་དེ་ནས་ངས་ཚོགས་པ་ནང་ན་སྐད་ཆ་བཤད་ཡོད་པ་དེ་ཚོ་དེ་རིང་ནང་བཞིན་བྱས་འདུག་ནས་སྒྲ་ཕབ་འདུག་ནས་གླེང་སྟེགས་འདི་གི་ཐོག་ལ་བཀྲམ་ཡོང་། ད་ང་ཚོ་གི་མཁལ་མ་གི་གསོ་བྱེད་ཀྱི་སྨན་ཡིན་ཟེར་བ་འདྲ་བོ་ཅིག་དང་། དེ་ནས་ད་དེ་འདྲའི་གི་ནུས་པ་མཁལ་མ་ནུས་པ་ཆེ་བྱེད་ཀྱི་སྨན་ཡིན་ཟེར་བ་འདྲ་བོ་ཅིག་མང་པོ་ཅིག་དེང་སང་སྤྱི་ཚོགས་ཀྱི་ཁྲོད་ལ་ཡོད་པ་འདི་ཚོ་ལ་དངོས་གནས་ཀྱི་ཤིན་ཏུ་གཟབ་གཟབ་བཟོ་དགོས་ས་ཧ་ཅང་འཇིགས་སུ་རུང་བ་ཡིན་པ། དེ་ནས་དེ་དང་འབྲེལ་ནས་ང་ཚོ་གི་ད་མོ་ནད་ཀྱི་སྐོར་ལའང་མོ་ནད་ཀུན་སེལ་འདྲ་བོ་ཅིག་དང་ཀུན་འཇོམས་འདྲ་བོ། ད་དེ་འདྲའི་སྨན་ཅིག་ཟོས་ནས་མོ་ཙེ་ཚང་མ་དྲག་འགྲོ་བ་ཟེར་བ་འདྲ་བོ། དེ་ནས་ད་ཟུག་རྫས་འདྲ་མི་འདྲ་བསྐུས་ནས་གདོང་གི་མཛེས་སྡུག་ཚང་མ་མངོན་ཡོང་རེད་ཟེར་བ་འདྲ་བོ། ད་ཅིག་འཇིགས་སུ་རུང་བ་འཇིག་རྟེན་ལ་དཔེ་མི་སྲིད་པ་རྐྱང་རྐྱང་བཤད་གི་འདུག་བ། ད་དེ་ཚོའི་རིགས་དེ་ཧ་ཅང་གཟབ་དགོས་ས་རེད་འདུག་ད་དེ་འདྲ་གི་སྨན་དང་རྫས་དེ་ནས་ང་ཚོ་གི་ཟུག་རྫས་རིགས་དང་གཉིས། འོ་ལེ། ད་དེ་ཚོ་གི་རིགས་དེ་ཟུར་ཚོང་ཞིག་ཡིན་པའི་སྐབས་སུ་མ་མཐའ་ཡང་སྨན་པ་ལ་བསྟུན་ནས་ཉོ་སྒྲུབ་དང་ཟ་རྒྱུ་སྤྱོད་རྒྱུ་དེ་འདྲ་གལ་ཆེ་པོ་རེད་འདུག་དེ་ཡིན་པའི་ཆ་ནས་དེ་རིང་ངས་མཁལ་མ་གི་ང་ཚོ་གི་འཚོ་བའི་རྒྱུན་ཤེས་ཀྱི་ནང་ནས་གཟབ་དགོས་ས་མཁལ་མ་དང་འབྲེལ་བའི་སྐད་ཆ་ཁ་ཤས་ཅིག་གཤམ་ནས་རྣམ་པ་ལྷན་རྒྱས་ལ་འབུལ་རྒྱུ་ཡིན། རིང་གི་སློབ་ཚན་ལྟ་བུ་ཅིག་ཡིན་ན་གོང་ནས་དེ་ནས་རོ་ཙི་ཤ་ནས་སྦྱོང་སྐབས་རིམ་པ་དང་པོ་དང་རིམ་པ་གཉིས་པ་སོང་བ་རེད། ད་དེ་རིང་དེ་འདྲ་ནི་རིམ་པ་གསུམ་པ་རེད། ད་དེ་རིང་དེ་འདྲ་ནི་གོང་དེ་གཉིས་དང་བསྡུར་ཡོང་པ་ཡིན་ན་ཡང་དུས་ཚོད་རིང་དུ་གཏོང་དགོས་ཀྱི་ཡོད་པ་ད་དེ་འདྲའི་ཅིག་རེད། དེ་ཡིན་པའི་ཆ་ནས་ང་ཚོ་གི་སྦྱང་སྟངས་དེ་འདྲ་ཅིག་རེད། ད་དུས་ཚོད་རིང་པོ་གཏོང་བའི་སྐབས་སུ་ད་ནམ་གནས་ཤིག་གི་དུས་དེ་ལ་དུས་ཚོད་ཙམ་ཅུང་ཙམ་ལེན་གྱི་ཡོད། ད་རེ་རེ་ཡིན་དུས་སྐབས་སུ་སྐྱོན་ཆ་ཆེ་ཤོས་ཤོར་ཉེན་ཁ་ག་རེ་ཡོད་རེད་ཟེར་དུས་སོ་སོ་གི་དབུགས་འགོག་འགྲོ་རྒྱུ། དབུགས་མི་ཐོན་དབུགས་འགོག་འགྲོ་རྒྱུ། ད་དེ་འདྲའི་གི་སྐབས་ལ་ཡོང་གི་རེད། དེ་ལ་དེ་སུ་དོ་སྣང་བཟོ་དགོས་ཀྱི་ཡོད་རེད། ཡིན་པ་དེ་ད་གོང་ནས་ང་ཚོ་གི་དབུགས་རྒྱག་སྟངས་དང་དེ་ནས་ད་སྡོད་སྟངས་ལ་སོགས་པ་ད་དེ་འདྲའི་མང་པོ་ཅིག་ཞུས་ཟིན་པ་རེད་བ། ད་དེ་འདྲའི་བྱས་ནས་གོང་སྔ་མ་ནང་བཞིན་སོང་དེ་ནས་འགྲིག་གི་ཡོད་རེད། ཡིན་ན་ཡང་སྒྲིམ་ལུགས་ཀྱི་དུས་ཚོད་ཀྱི་ཆ་ནས་དེའི་ཚེ་བར་འགྱངས་ཡོད་པ་རེད་མ་གཏོགས་ཁོ་གི་བརྒྱུད་རིམ་འདྲ་བོ་དེ་ཆ་ཚང་གཅིག་པ་རེད། དེ་ནས་དེ་ལ་དམིགས་བསལ་ག་ཤེས་ཀྱི་མི་འདུག་ད་དེ་རིང་ངས་དམིགས་བསལ་བཤད་བསམ་གྱི་དེ་ག་རེ་རེད་ཟེར་དུས་མཁལ་མའི་སྐོར་རེད། ད་སྤྱིར་བཏང་ང་ཚོ་གི་དེང་སང་མི་མང་པོ་ཅིག་གི་མཁལ་མའི་སྐོར་ལ་དོ་སྣང་མང་པོ་ཅིག་སླེབས་ཀྱི་ཡོད་རེད། དེ་ནས་འཁྲིག་སྤྱོད་ཀྱི་ནུས་པ་ཞན་སོང་བའང་ད་གནད་འགག་མང་པོ་ཅིག་མཁལ་མ་གི་སྲིད་ལས་ཉམས་སོང་བ་ལ་བརྟེན་ནས་གསུང་གི་ཡོད་པ་གི་དེ་འདྲའི་གི་རྣམ་པ་མང་པོ་ཅིག་ཡོང་གི་ཡོད་པ་དང་། དེ་ནས་ང་ཚོ་གི་བོད་པའི་སྤྱི་ཚོགས་ནང་ན་མཁར་སོ་སྨན་ཟེར་བ་འདྲ་བོ་ཅིག་དང་ཅིག་ཕོ་མཚན་འདྲེན་བྱེད་ཀྱི་སྨན་ཟེར་བ་འདྲ་བོ། ད་འདོད་སྨན་ཟེར་བ་འདྲ་དེ་འདྲ་མང་པོ་ཅིག་གི་ཚོང་དེ་ཧ་ཅང་འགྲོན་པོ་ཡིན་པ། ཚོང་ཧ་ཅང་རླུང་རྟ་དར་གི་ཡོད་པ། ཚོང་ཧ་ཅང་རྒྱུགས་ཆེན་པོ་ཡིན་པ། ད་དེ་འདྲའི་ཅིག་ཡོང་གི་འདུག་ད་དེ་ཚང་མ་ག་རེ་རེད་ཟེར་དུས་ཚང་མ་གི་རང་ཉིད་ཀྱི་ལུས་ཀྱི་ཅིག་ཞན་ཆ་དེ་ཐོག་ཏུ་དམིགས་འདུག་ནས་ཚོང་རྫས་ཅིག་བཙོང་དུས་དེ་ནི་ཚོང་རྫས་དེ་ལ་ལམ་འགྲོ་རྒྱུག་འགྲོ་གི་ཡོད་པ་རེད་མ་གཏོགས་རང་ཉིད་ཀྱི་ངོ་མ་གི་མཁལ་མ་གི་གནས་བབ་དེ་ག་འདྲ་ཡིན་མིན་དེ་སྨན་དེ་གི་ཕན་གི་ཡོད་ན་གནོད་གི་ཡོད་གི་ཞིབ་འཇུག་དང་ཅིག་ཐབས་ལམ་དེ་འདྲའི་རྩ་བ་ནས་མེད་བསྡད་པ་དེ་འདྲ་རེད་འདུག་དེ་ཡིན་པའི་ཆ་ནས་ད་ང་ཚོ་གི་ནད་མ་བཟུང་བའི་སྔོན་དུ་སོ་སོ་གི་མཁལ་མ་གི་སྐོར་ནས་ཞིབ་ཚགས་མང་པོ་ཅིག་ཧ་གོ་རྒྱུ་དེ་གལ་ཆེན་པོ་ཅིག་རེད་འདུག་བསམ་ནས་དེ་ནས་ངས་དེ་མཁལ་མ་གི་སྐོར་ནས་སྐད་ཆ་ཐུང་ཐུང་ཅིག་ཞུ་བསམ་པ་ཡིན། སྤྱིར་བཏང་ང་ཚོ་གི་མཁལ་མ་ཉམས་རྒྱུ་ལ་དེ་ནས་རྐྱེན་མང་པོ་ཅིག་ཡོང་གི་རེད། ད་དེ་ནང་ནས་ང་ཚོ་གི་སྤྱིར་བཏང་ང་ཚོ་གི་མདོ་དབུས་མཐོ་སྒང་འབྲོག་པ། དེ་ནས་ཤ་མར་ཐུད་ཙམ་ཟ་རྒྱུ་ལ་ཧ་ཅང་དགའ་བོ་མི་རིགས་ཀྱི་རེད་བ་ང་ཚོ། དེ་ཡིན་པའི་ཆ་ནས་དེ་ནས་ང་ཚོ་གི་ཕྱེ་དང་ཤ་ཟ་ཧ་ཅང་འབེལ་པོ་མོད་པོ་ཤ་ཟ་ཆེ་སོང་བ་ཡིན་ན་དེ་ནས་མཁལ་མ་གི་སྲིད་ལས་དེ་ཧ་ཅང་ཆེན་པོ་ཡིན་པ། ང་ཚོ་ཆེན་པོ་ཡིན་པ། དེ་ནས་དེ་འདྲ་ཡིན་པ་གི་རྒྱུ་མཚན་ལ་བརྟེན་ནས་དེ་ནས་མཁལ་མར་དཀའ་ལས་བཟོ་གི་ཡོད། ད་ང་ཚོ་གི་ནོར་ནག་གི་ཤ་དང་ཚིལ་ཟེར་གྱི་དེ་སྣུམ་ཞག་དེ་ཧ་ཅང་ཆེན་པོ་ཡིན་པ། དེ་ནས་སྣུམ་ཞག་དེ་གི་ང་ཚོ་གི་ཕ་ཡི་ག་རེ་ཟེར་དགོས་རེད། ཞུ་སྟོབས་འདྲ་བོ་དེ་ལུས་པོ་གི་ཐོག་ནས་དཀའ་ལས་མང་པོ་མ་བརྒྱབ་ན་ཞུ་ཐུབ་ཀྱི་མེད་པ། ད་དེ་འདྲ་ཅིག་ཆགས་བསྡད་དུས་ང་ཚོ་གི་ལུས་ཀྱི་ཐོག་ནས་ཤ་དང་མར་དེ་འདྲ་གི་དང་སྣུམ་ཞག་གི་རིགས། མཁལ་མ་གི་དེའི་སྐོར་ལ་ཟས་ལས་མང་པོ་ཅིག་ཟས་དགོས་ཀྱི་ཡོད་པ། དེ་གི་ལྷག་པར་གྱི་འདི་ང་ཚོ་གི་དགོང་ཀ་མར་ཉལ་ཁ་དེ་ལ་དེ་ནི་ཟས་སྣུམ་པོ་རིགས་དང་ཤ་དང་མར་ཚིལ་དེ་འདྲ་གི་སྣུམ་ཞག་གི་རིགས་དེ་དཔེ་མང་པོ་མཆོད་ཀྱི་རེད་བ། ད་ང་ཚོ་བོད་པ་ཟེར་གྱི་དེ་ཁོ་དགོང་མོ་ཉལ་ཁ་དེ་ལ་དེ་ནི་རྒྱགས་ཚད་མ་ཟོས་ཤ་ལ་ཁ་ཅིག་མ་ཟོས་ན་གཉིད་ཟིན་གྱི་མ་རེད། ཁོ་སེམས་བདེ་གི་མ་རེད། དེ་ཡིན་པ་ཆ་ནས་དེ་འདྲ་གི་དཀའ་ལས་མང་པོ་ཅིག་འཕྲད་ཀྱི་ཡོད་པ་རེད། ད་དེ་ལ་ང་ཚོ་གི་ཅིག་ཞོགས་པ་དང་དྲོ་གཞོང་ཟོས་པ་ཡིན་ན་དགོང་མོ་གི་ཐོག་ནས་ཟ་ཉུང་ཉུང་དུ་གཏོང་རྒྱུ་དེ་ནི་དེ་འདྲའི་བཟོ་རྒྱུ་དེ་ཧ་ཅང་གལ་ཆེ་པོ་ཅིག་རེད་ཟེར། ད་གཅིག་དེ་ཡིན། གཉིས་པ་དེ་ག་རེ་རེད་འདུག་དུས་ང་ཚོ་གི་དེ་ནི་མངར་ཆ་གི་རིགས། ད་མངར་ཆ་གི་རིགས་ཧ་ཅང་ཟ་གི་ཡོད་རེད། ད་མངར་ཆ་དེ་ང་ཚོ་གི་སྤྱིར་བཏང་རྒྱུན་ལྡན་གྱི་འཚོ་བའི་ཁྲོད་ནས་ཅིག་བུ་རམ་དང་ཀ་ར་སྦྲང་རྩི་སོགས་པ་མ་ཡིན་པ་སྤྱིར་བཏང་ང་ཚོ་གི་དཔེར་ན་བཏུང་བ་འཐུང་ན་འདྲ། ཟས་ཟོས་ན་འདྲ། གྲོ་ཟོས་ན་འདྲ། འབྲས་ཟོས་ན་འདྲ། ཁོ་མངར་ཆ་མེད་ཟེར་གི་ཕལ་ཆེར་གི་ཟས་རིགས་ཅིག་ཡོད་གི་མ་རེད། ད་དེ་འདྲ་ཡིན་དུས་ང་ཚོ་གི་མི་གི་ལུས་པོ་ལ་འཚམ་དགོས་པའི་གི་མངར་ཆ་གི་ཚད། ང་ཚོའི་གི་ལུས་ཁམས་ལ་མངར་ཆ་དགོས་མཁོ་གི་མངར་ཆ་ལས་ཚད་ལས་བརྒལ་འགྲོ་གི་ཡོད་པ། མངར་ཆ་དེ་ཧ་ཅང་ཤུགས་ཆེ་འགྲོ་གི་ཡོད་པ། ད་མངར་ཆ་ལ་བརྟེན་ནས་ང་ཚོ་གི་དེང་སང་ཧ་གོ་ར་བ་ཐ་ཉོ་པིན་ན་དེ་གི་མང་པོ་མང་པོ་ཞེ་དྲག་རེད། དེ་ཡིན་པ་ཆ་ནས་དེ་ཚོ་ཚང་མ་མངར་ནད་ཡིན་གི་རེད། དེ་ཡིན་པ་ཆ་ནས་ང་ཚོ་གི་མངར་ཟ་ཉུང་ཉུང་བཟོ་རྒྱུ། བཏུང་བ་ལ་སོགས་པ་དང་དེ་ནས་མངར་ཟས་ཀྱི་རིགས་དེ་ཧ་ཅང་ཟ་ཉུང་ཉུང་བཟོ་རྒྱུ་དེ་ཧ་ཅང་གལ་ཆེ་པོ་ཅིག་རེད་ཤག་དེ་ནས་དེང་སང་ང་ཚོ་ག་རེ་རེད་ཟེར་དུས་ང་ཚོ་ད་མདོ་མཐོ་སྒང་རེད། མཚོ་སྔོན་ཟེར་རྒྱུ་དེ་ཚྭ་གི་ཐོན་ཁུངས་ཆེས་ཆེ་ཤོས་ཀྱི་ས་ཆ་ཅིག་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ང་ཚོ་གི་ཚྭ་མང་པོ་ཟ་གི་ཡོད་རེད། ཚྭ་མང་པོ་ཟོས་པ་ལ་བརྟེན་ནས་ཡང་མཁལ་མ་ལ་དཔེ་གནོད་པ་ཆེན་པོ་བཟོ་གི་རེད། དེ་ཡིན་པ་ཆ་ནས་ང་ཚོ་གི་དཔེར་ན་ཟ་མ་གཅིག་ནང་ཚྭ་མེད་ན་ཟ་ཐབས་མེད་པ། དེ་ནས་ཚྭ་ཟ་བ་གི་ནང་ནས་ཡང་ཚྭ་ཟ་ཤེད་ཧ་ཅང་ཆེ་བ། ཚྭ་ཤུགས་ཧ་ཅང་ཆེ་བ། དེ་འདྲའི་ཟ་དགོས་པ་དེ་གིས་དེ་ནི་མཁལ་མ་ལ་ང་ཚོ་གི་གནོད་པ་ཆེན་པོ་བཟོ་གི་ཡོད་རེད། དེ་ཡིན་པ་ཆ་ནས་ང་ཚོ་ནམ་རྒྱུན་ཚྭ་མེད་རིགས་ཀྱི་ཆུ་ཁོལ་རྒྱུན་དུ་འཐུང་རྒྱུ་དེ་ཧ་ཅང་གལ་ཆེ་པོ་ཅིག་ཆགས་འདུག་ཟེར། ཚྭ་ཤས་ཆེ་ནས། ཚྭ་ཤས་ཆེ་སོང་པ་ཡིན་ན་མཁལ་མ་རྐྱང་པ་མ་རེད། ང་ཚོ་གི་ཁྲག་ཤེད་ལ་སོགས་པ་ལ་ཧ་ཅང་གནོད་ཀྱི་ཡོད་རེད། དེ་ཡིན་པ་ཆ་ནས་ང་ཚོ་གི་དཔེར་ན་ང་ཚོ་དེང་སང་ཁྲག་ཤེད་མཐོ་ནས་མི་མང་པོ་ཅིག་ཚེ་ལས་འདས་ལ་འདུག་ད་ཚོ་ཡང་ཚྭ་ལ་བརྟེན་ཏེ་འབྲེལ་བ་ཡོད་པ་དང་ཚོ་གོམས་གཤིས་ལ་འབྲེལ་བ་ཡོད་པ་ཅིག་རེད། དེ་ནས་ང་ཚོ་གི་གསུམ་པ་དེ་ག་རེ་རེད། ད་བཞི་པ་དེ་ག་རེ་རེད་ཟེར་དུས་ང་ཚོ་གི་གཅིན་རེད། གཅིན་པ། ད་མི་མང་པོ་ཅིག་གིས་དེང་སང་ལས་ཀ་གི་སྐབས་ལས་ཀ་ཁྲོད་ནས་ན་འདྲ། འཚོ་བའི་སྐབས་ལས་ཀ་ཁྲོད་ནས་ན་འདྲ། ག་འདྲ་ཡིན་ན་ཡང་གཅིན་མར་མི་གཏོང་ནས་དེ་ནས་གཅིན་ག་ཚད་འཐོར་བསྡད་པ་ཡིན་ན་ཡང་དགོངས་འདུག་ཅིག་འདུག་རེད་ཟེར། ད་དཔེར་ན་ལས་ཀ་ལ་ལས་ཞུགས་སྐབས་སུ་ཡིན་ན་འདྲ། རླངས་འཁོར་སྐོར་བའི་སྐབས་སུ་ཡིན་ན་འདྲ། ཨོ་ལེ་མར་ཉལ་བའི་སྐབས་སུ་ཡིན་ན་འདྲ། དེ་ནས་སྡུག་རེད་ཟེར་ནས་དེ་ནས་གཉིད་ད་ལངས་མི་ནུས་ནས་གཅིན་སྡུག་རེད་ཟེར་དགོངས་འགྲོ། ད་དེ་གི་མཁལ་མ་ལ་དེ་ནས་གནོད་ཆེ་ཆེ་བར་ཆད་ཡོད་ས་མ་རེད་བསམ་བསམ་འདྲ་བོ་ཅིག་ཡོང་གི་འདུག་ད་ག་རེ་རེད་ཟེར་དུས་ཁོ་གི་ད་གཅིན་ཟེར་གྱི་གཅིན་པ་ཟེར་གྱི་དེ་ལུས་ཀྱི་ནང་གི་དེ་ནས་ང་ཚོ་གི་ད་སྙིགས་ཆུ་གི་ནང་གི་སྙིགས་བཅུད་ཚང་མ་བླངས་ཚར་གི་སྙིགས་ཁོ་སྙིགས་རོ་ཚང་མ་ད་ང་ཚོ་གི་མར་གཏོང་ཡོང་གི་ཡོད་རེད་བ། ད་སྙིགས་རོ་དེ་ཚོ་ང་ཚོ་གི་གཅིན་ཁང་ནང་ནས་ཐོན་ཡོང་གི་ཡོད་རེད། དེ་མར་གཏོང་དགོས་ཀྱི་ཡོད་རེད། དེ་ནི་སྙིགས་རོ་ཟེར་གྱི་དེ་ཡིན་ན་ཡང་ང་ཚོ་གི་གཅིན་ཡུན་རིང་ཅིག་སྒོམ་བསྡད་པ་ཡིན་ན་དེ་ནི་ཁོ་དེ་གི་གཅིན་དེ་ཁོ་གཅིན་ཁང་ལ་ཚད་ཀྱི་ཡོད་པ་རེད། ད་ཚང་མ་གཅིན་ཁང་ནང་ནས་ཤོང་གི་མ་རེད་བ། དེ་མ་ཤོང་དུས་རྩ་ལམ་བརྒྱུད་ནས་ཡང་བསྐྱར་མཁལ་མ་ནང་ནས་ཡར་འཁོར་གི་ཡོད་པ། ད་དེ་སྙིགས་རོ་དེ་གིས་མཁལ་མ་གི་ཟིན་ནུས་ལ་ཧ་ཅང་གནོད་པ་ཆེན་པོ་བཟོ་གི་ཡོད་པ་རེད། དེ་ཡིན་པ་ཆ་ནས་ང་ཚོ་གི་བུ་ཡིན་ན་འདྲ་བུ་མོ་ཡིན་ན་འདྲ་ནམ་རྒྱུན་འཚོ་བའི་གི་ཁྲོད་ནས་དཀའ་ལས་ག་འདྲ་བྱས་སོང་ན་ཡང་གཅིན་སྒོམ་རྒྱུ་མེད་པ། གཅིན་ཁོ་ཐོར་ཡོང་པ་དང་མཉམ་དུ་གཏོང་དགོས་ཀྱི་ཡོད་པ། དེ་ཧ་ཅང་གལ་ཆེ་པོ་ཅིག་རེད། ང་ཚོ་གི་ད་མི་ཚོ་གཅིན་སྒོམ་ནས་དེ་ནི་ངོ་ཐམས་ཅད་མ་ཚ་རེད་ཟེར་འདུག་འདུག་མི་མང་པོ་ཡོད་རེད་བ། ད་དེ་འདྲ་ཡིན་དུས་ང་ཚོ་གི་གཅིན་སྒོམ་རྒྱུ་མེད་པ། གཅིན་དུས་ཐོག་ཏུ་གཏོང་ཐུབ་དགོས་ཀྱི་ཡོད་པ། དེ་ཧ་ཅང་གལ་ཆེ་པོ་ཅིག་རེད། ད་མཁལ་མའི་ངོས་ཀ་ནས་བསམ་བློ་བཏང་པ་ཡིན་ན་དེ་དཔེ་གལ་ཆེ་པོ་ཅིག་ཆགས་འདུག་གཅིན་གཏོང་རྒྱུ། གཅིན་དུས་ཐོག་ལ་གཅིན་ཐོར་ཡོང་པ་དང་མཉམ་དུ་གཏོང་རྒྱུ་དེ། དེ་ནས་ང་ཚོ་གི་ད་ལྔ་པ་འདྲ་བོ་དེ་ག་རེ་རེད་ཟེར་དུས་ནམ་རྒྱུན་ང་ཚོ་གི་ཆུ་འཁྱག་པ་གི་རེད། དེ་ནས་དེ་འདྲ་ལས་འབྲེལ་འདྲིས་མང་པོ་བཟོ་གི་ཡོད་པ་རེད་བ། ད་དཔེར་ན་ཆུ་འཁྱག་པ་དང་དེ་ནས་དགུན་འཁྱག་པ་དང་དེ་འདྲ་གི་ཡུན་རིང་བསྟེན་སོང་པ་ཡིན་ན་དེ་ནས་རང་བཞིན་གི་མཁལ་མ་ལ་ནད་ཆགས་ཡོང་གི་ཡོད་པ། ད་དེ་འདྲ་ཅིག་ཆགས་ཀྱི་འདུག་དཔེར་ན་ང་ཚོ་གི་ད་ནམ་རྒྱུན་ད་བོད་ཀྱི་བུ་མོ་བོད་ཀྱི་སྤྱི་ཚོགས་ནང་ནས་རླངས་འཁོར་འགྲུལ་མཁན་མང་པོ་མང་པོ་ཡོད་རེད་བ། ད་ཡང་ཟ་ཁང་ནང་ནས་ཕོར་འགྲུལ་མཁན་མང་པོ་ཡོད་རེད་བ། ད་དེ་ཚོ་གི་ནམ་རྒྱུན་ང་ཚོ་གི་ཆུ་དང་འབྲེལ་བ་ད་ཆུ་གི་རིགས་འཁྱག་པ་གི་རིགས་ལ་འབྲེལ་བ་ཟས་ཆད་པའི་རྒྱུ་མཚན་ལ་བརྟེན་ནས་དེ་ནས་མཁལ་མ་གི་ཟིན་ནུས་དེ་ཉམས་གི་ཡོད་པ། མཁལ་མ་ཟེར་གྱི་དེ་ཁོ་ག་རེ་རེད་འདུག་དུས། དྲོད་ཧ་ཅང་དགོས་ཀྱི་ཡོད་པ་རེད། ད་ཁོ་ནམ་རྒྱུན་ཆུ་དང་འབྲེལ་བ་རྐྱང་རྐྱང་ཟེར་ནས་དེ་གི་ལས་ཀ་རྐྱང་རྐྱང་ལས་འདུག་པའི་རྒྱུ་མཚན་དེ་ནི་གཅིན་ལ་སོགས་པ་དང་དེ་འདྲ་གི་དབྱེ་འབྱེད་ཚང་མ་དེ་དེ་འདྲ་ཡིན་དུས་ཁོ་ག་རེ་ཟེར་དགོས་དྲོན་པོ་བཟོ་དགོས་ཀྱི་ཡོད་པ་རེད། ད་ང་ཚོ་གི་ཆུ་དེ་ཚོ་ལས་ཀྱི་མང་སོང་ན་ཁོ་དྲོ་ཡོང་གི་རེད་བ། ད་དེ་གི་ད་ནད་ཀྱི་དྲོད་མཁལ་མ་ཉམས་པ་གི་དྲོད་འདྲ་པོ་ཅིག་ཡོང་གི་རེད། དེ་ཡིན་པ་ཆ་ནས་ང་ཚོ་གི་ནམ་རྒྱུན་ད་ག་རེ་ཟེར་དགོས། ཆུ་དང་ལས་ཀྱི་མང་སོང་པ་ཡིན་ན་སྐྱེས་པ་ཅིག་ངོས་ཀ་ནས་བསམ་བློ་བཏང་པ་ཡིན་ན་དེ་ནི་འཁྲིག་སྤྱོད་ཀྱི་ཟིན་ནུས་ལ་སོགས་པ་ཉམས་ཀྱི་ཡོད་པ་དང་བུ་མོ་ཅིག་ངོས་ཀ་ནས་དེ་ནི་ང་ཚོ་གི་ད། དྲི་མ་མཚན་མ་གི་དྲི་མ་མཚན་མ་ལ་དྲི་མ་མང་པོ་ཡོང་གི་ཡོད་པ་དང་དེ་ནི་ང་ཚོ་གི་ག་རེ་ཟེར་དགོས་རེད། ད་ཁོ་ན་བའི་ཏན་ཟེར་ར་ད་དེ་ཚོ་མང་པོ་ཅིག་བཞུར་གི་ཡོད་པ། དེ་ནི་ཟླ་མཚན་དུས་ཐོག་ལ་འབབ་མ་ཐུབ་པ། ཟླ་མཚན་འཁྲུགས་པ། དེ་ནི་སྐེད་པ་གཟེར་རྒྱུ། དེ་ནི་བརླ་རྐང་ལག་སྲང་རྒྱུ། རྐང་པ་ལ་སོགས་པ་སྲང་རྒྱུ། དེ་ནི་དེ་འདྲའི་གི་རུས་ཚིགས་ལ་སོགས་པ་ལ་གཟེར་རྒྱག་རྒྱུ། ད་དེ་འདྲའི་མང་པོ་ཅིག་ཡོང་གི་ཡོད་རེད། ད་དེ་ཡིན་པའི་ཆ་ནས་ང་ཚོ་གི་ནམ་རྒྱུན་ཆུ་གི་རིགས་དེ་ལ་འབྲེལ་འདྲིས་བཟོ་རྒྱུ་ལ་དོ་སྣང་ཧ་ཅང་བཟོ་དགོས་ཀྱི་ཡོད་རེད། དེ་ཚོ་ཉུང་ཉུང་གཏོང་རྒྱུ་དེ་ནི་ལས་ཀ་ཡིན་ན་ལས་ཀ་རྒྱབ་སྐྱོར་རྒྱག་རྒྱུ་དེ་གལ་ཆེ་པོ་ཅིག་ཆགས་འདུག་ཟེར། ད་དྲུག་པ་དེ་ག་རེ་རེད་འདུག་དུས་དེ་ནི་ང་ཚོ་གི་ད་མཁལ་མ་ལ་ཧ་ཅང་གལ་ཆེ་ཤོས་དེ་ག་རེ་རེད་འདུག་དུས་གཉིད་ཉལ་རྒྱུ། ད་གཉིད་ཉལ་རྒྱུ་དེ་དཔེ་གཙོ་ཆེ་ཤོས་ཆེ་ཤོས་ཅིག་རེད། ད་ང་ཚོ་དེང་སང་མི་མང་པོ་ཅིག་ཉལ་ཐུབ་ཀྱི་ཡོད་མ་རེད་བ། ད་དཔེར་ན་ང་ལྟ་བུ་ཅིག་ཡིན་ན་ཡང་ཉལ་རྒྱུ་གི་དུས་ཚོད་དེ་ཧ་ཅང་ཉུང་ཉུང་ཡིན་པ། དེ་ནི་ཉལ་ཚུགས་ཀྱི་ཡོད་པ། ད་གི་དེ་འདྲའི་ཅིག་ཆགས་འགྲོ་དུས་དེ་ནི་མཁལ་མ་གི་ཟིན་ནུས་ཧ་ཅང་ཉམས་ཀྱི་ཡོད་པ་རེད། ད་ཁོ་མཁལ་མ་ཟེར་རྒྱུ་དེ་ང་ཚོ་གི་ལུས་ཀྱི་དབང་རྩ་ཡིན་པ་དེ་དཔེར་ན་ང་ཚོ་གི་ད་སྙིང་དང་གློ་བ་དང་དེ་འདྲ་གི་རྩ་ད་ང་ཚོ་གི་དོན་ལྔ་སྣོད་དྲུག་དེ་མི་གཉིད་འདུག་པའི་སྐབས་སུ་ལས་ཀ་བཟོ་གི་བཟོ་གི་ཡོད་རེད་དེ། ལས་ཀ་གི་ནུས་ཤུགས་དེ་ཧ་ཅང་ཆུང་པོ་རེད། ཧ་ཅང་ཆུང་པ་ལ་བརྟེན་ནས་དེ་གི་ལས་ཀ་ནུས་ཤུགས་ཀྱི་རྒྱབ་རྩ་འདྲ་བོ་ཅིག་སུ་ཡོང་གི་རེད་དུས་མཁལ་མ་ཡོང་གི་རེད། ད་མཁལ་མ་གི་དེ་ཁོ་གཉིས་ཀ་གི་ཉིན་དེ་གི་ཟ་མ་ག་རེ་ཟོས་ཡོད་མེད་དང་ཆུ་ག་རེ་འཐུང་ཡོད་མེད་དེ་ཚོ་ཚང་མ་གཉིད་འདུག་པའི་སྐབས་སུ་ཞིབ་བཤེར་བཟོ་དགོས་ཀྱི་ཡོད་པ་རེད། ད་དེ་འདྲའི་གི་ལས་ཀ་སྤེལ་ཡོད་པ་རེད་བ། ད་གཟོད་གོང་ཞུས་པ་ནང་བཞིན་ང་ཚོ་གི་གཉིད་ཁ་དེ་ལ་དེ་ནས་དེ་འདྲའི་གི་ད་ཟ་མ་མང་པོ་དང་དེ་ནས་མངར་ཆ་མང་པོ་དང་དེ་འདྲའི་ཟོས་བཞག་པ་ཡིན་དེ་ནས་དཔེ་གནོད་ཀྱི་ཡོད་པ། དེ་ནས་གཉིད་དུ་ཡང་གཉིད་ཀྱི་དུས་ཚོད་འདང་ངེས་ཅིག་བཟོ་རྒྱུ་དེ་ཧ་ཅང་གལ་ཆེ་པོ་ཅིག་རེད་འདུག་ད་མཁལ་མ་ནང་ནས། དེ་ནས་བདུན་པ་དེ་ག་རེ་རེད་འདུག་ང་ཚོ་གི་ད་བརླན་གཤེར་གྱི་རེད། བརླན་པ་ཡང་བརླན་པ་ཟེར་དེ་ད་འཁྱག་པ་དང་བརླན་པ་ཚོ་ད་འདྲ་བོ་འདྲ་བོ་རེད་འདུག་ང་ཚོ་གི་ནམ་རྒྱུན་དཔེར་ན་ད་སྤང་ལོང་པ་ལྟ་བུ། ང་ཚོ་གི་ཅིག་ཆར་ལོང་པ་ལྟ་བུ། ད་དེ་འདྲའི་གི་ནང་ན་ཞེ་དྲག་ང་ཚོ་གི་ དུས་ཚོད་རིང་པོ་ལ་སྡུག་པོ་བྱས་ནས་མི་འདུག་པ། དེ་འདྲ་ལ་གཟབ་དགོས་ཀྱི་ཡོད་པ། དེ་ནི་ང་ཚོ་གི་དཔེར་ན་ཁོ་ནམ་རྒྱུན་ལུས་པོ་དྲོ་པོ་འདྲ་ཡིན་ན་ཡང་མཁལ་མ་དེ་ལ་ཁོ་དམིགས་བསལ་གྱི་ད་ཅིག་གོས་འདྲ་གོན། སྐེ་དཀྲིས་འདྲ་སྐེད་པ་ལ་དཀྲི་གི་འདུག་བ། དེ་འདྲ་ནི་དཀྲིས། དེ་འདྲ་བྱས་ནས་ཁོ་དྲོད་འགོག་གི་དེ་ཧ་ཅང་གལ་ཆེན་པོ་ཅིག་ཆགས་བསྡད་ཡོད་པ་རེད། བརྒྱད་པ་དེ་ག་རེ་རེད་ཟེར་དུས་ང་ཚོ་གི་སྟོང་ཁ་ལ་སོགས་པ། ད་སྟོང་ཁ་ང་ཚོ་གི་ཤེས་ཀྱི་རེད་བ། ད་དེང་སང་སྤྱི་ཚོགས་ནང་ན་མི་ཚང་མ་གི་སྟོང་ཁ་དེ་ལ་ཧབ་ཟ་ཧམ་འཐུང་དྲག་པོ་ཅིག་ཟེར་གི་འདུག་ད་ལྷག་པར་དུ་དབྱར་གཞུང་དེ་ཚོ་ལ་ད་དཔེ་ཚ་བ་ཆེ་ཚར་དུས་དེ་ནི་ཁོ་བི་སི་ཁ་ན་དང་ད་དེ་ཚོ་མང་པོ་འཐུང་གི་ཡོད་རེད། ལག་དམར་དེ་ཚོ། ད་དེ་ཚོ་དང་བརྒྱུད་ནས་དེ་ནི་ད་མཁལ་མ་ལ་ཉམས་རྒུད་ཧ་ཅང་འགྲོ་གི་ཡོད་པ་རེད། ད་དེ་ཚོའི་འཐུང་ཟ་དེ་ལ་གཟབ་དགོས་ཀྱི་ཡོད་པ། དེ་ནི་དེ་ནི་དེའི་སྐོར་ལ་གཟབ་དགོས་ཀྱི་ཡོད་པ་མ་ཚད། དེ་ནི་ག་རེ་རེད་འདུག་ཟེར་དུས་ང་ཚོ་གི་ད་ཤིང་འབྲས་ཀྱི་རིགས། དཔེར་ན་ཤིང་ཏོག་གི་ཁུ་བ་རྫས་སོང་ནའི་འདྲ། ད་ང་ཚོ་གི་དེ་ནི་ཚ་ལུ་མ་གི་ཁུ་བ་རྫས་སོང་ནའི་འདྲ། ད་དེ་འདྲ་མང་པོ་དེང་སང་ཡོད་ཀྱི་རེད་བ། ང་ཚོ་གི་དེ་འདྲའི་སྐོར་ལ་གཟབ་དགོས་ཀྱི་འདུག་ད་དེ་སྤྱིར་བཏང་ང་ཚོ་གི་དེ་རིང་ཤ་ཅིག་ག་རེ་ཟེར་དགོས་རེད། 包装་ཟེར་བ། ད་དེ་འདྲའི་བཟོས་ནས་འཐུང་རྒྱུ་ཅིག་ཡིན་ནས་བཟུང་སྟེ་མངར་མ་འདྲེས་པ་ཡོད་མ་རེད། ད་མངར་གྱི་ཚད་གཞི་དེ་དེ་ནི་དཔེ་ཆེན་པོ་ཡིན་པ། དཔེར་ན་མི་གཅིག་གི་ཉི་མ་གཅིག་གི་མངར་གྱི་འདང་ཚད་དེ་བི་སི་ཁ་ན་གཅིག་གི་ནང་ལ་ཚད་ཀྱི་ཡོད་མ་རེད་ད། ད་ཁྱོད་ཉི་མ་གཅིག་ལ་དཔེ་རེ་ཆ་བཞག་ན་མངར་ཁུ་500་འདྲ་བོ་ཅིག་ཁུ་500་མ་རེད། ཁུ་1500་ལྟ་བུ་ཅིག་འཐུང་དགོས་ཀྱི་ཡོད་པ་དབང་དུ་བཏང་ན། ཉི་མ་གཅིག་གི་དུས་ཚོད་24་ན་ད་མངར་མི་གཅིག་ལུས་ཁམས་དེ་ཙམ་དགོས་ཀྱི་ཡོད་པ་ཡིན་ན། བི་སི་ཁ་ན་ཁ་ཤས་མངར་ཁུ་2000་ཁ་ལ་རྒྱག་གི་ཡོད་རེད། མང་ས་དེ་1500་ཏག་ཏག་རེད་དེ་ཡོད་རེད་ད། ད་དེ་འདྲ་ཡིན་དུས་ང་ཚོ་གི་མངར་ཆ་གི་རིགས་དེ་ཧ་ཅང་ཚད་མཐོན་པོ་ཡིན་པ། ད་དེ་འདྲ་རེད། ད་དེ་ནས་ང་ཚོ་གི་ད་བརྒྱད་པ་འདྲ་བོ་ཅིག་ཡིན་ན་ང་ཚོ་གི་ཆང་གི་རིགས་རེད། ད་ཆང་གི་རིགས་ཀྱི་ག་འདྲ་ཅིག་གནོད་ཀྱི་རེད་ཟེར་དུས། སྤྱིར་བཏང་ང་ཚོ་གི་ཆང་དེ་ལ་ཆང་ཁོ་ལ་ཆང་ལ་བཟི་བཟི་གི་བཟི་འགྲོ་བྱེད་ཀྱི་ནུས་པ་ཅིག་ཡོད་རེད་བ། དེ་གིས་ང་ཚོ་ལ་མཁལ་མ་གི་དཔེ་གནོད་ཀྱི་རེད། ད་དེ་ཡིན་པའི་ཆ་ནས་ང་ཚོ་གི་ཆང་འཐུང་པ་གི་སྐབས་སུ་ང་ཚོ་གི་ཆང་གི་རོགས་ལ་ཆུ་མང་པོ་འཐུང་རྒྱུ་དང་། དེ་ནས་ཆང་མང་པོ་འཐུང་རྒྱུ། ད་དེ་འདྲ་བྱས་ན་ཕན་གྱི་ཡོད་རེད། དེ་ནས་ཁོ་ཆང་དེ་དུས་ཚོད་རིང་པོ་ལ་འཐུང་སོང་པ་ཡིན་ན་དེ་ནས་མཁལ་མའི་ནུས་ལ་ཧ་ཅང་གནོད་ཀྱི་ཡོད་པ་རེད། དེ་ཡིན་པའི་ཆ་ནས་ང་ཚོ་གི་ཆང་ལ་ཡང་ཁོ་འཐུང་ཤེས་དགོས་པ། ད་དེ་འདྲའི་ཅིག་རེད། དེ་ནས་ང་ཚོ་གི་ད་དགུ་པ་ལྟ་བུ་ཅིག་ཡིན་ན་ག་རེ། ལས་ཀ་གི་དཀའ་ལས་ཧ་ཅང་ཆེ་འགྲོ་བ། དེ་ནས་སེམས་དང་ལུས་གཉིས་ཀྱི་ཐོག་ཏུ་ངལ་རྩོལ་གྱི་དཀའ་ལས་དེ་ཧ་ཅང་ཆེ་སོང་པ་ཡང་། སེམས་སྡུག་ཧ་ཅང་ཆེ་སོང་པ་ཡིན་ན་དེ་ནས་མཁལ་མར་དཔེ་གནོད་ཀྱི་ཡོད་པ་རེད་འདུག་དེ་ཡིན་པའི་ཆ་ནས་འདི་ཚོ་གི་སྐོར་ལ་གཟབ་གཟབ་བཟོ་རྒྱུ་དེ་ཡང་གལ་ཆེ་པོ་རེད་འདུག་ལྷུག་ལྷུག་བཟོ་རྒྱུ། དེ་ནས་ང་ཚོ་དེང་སང་མི་མང་པོ་ཅིག་ག་རེ་ཟེར་བ། ད་ཆུང་ཆུང་ཡིན་པའི་སྐབས་སུ་དེ་ནས་དཔལ་འབྱོར་གྱི་དོན་དུ་ལས་ཀ་ལ་དཀའ་ལས་མང་པོ་རྒྱག་དེ་འདྲ་བྱས་འགྲོ་དུས། དེ་ནས་ལོ་དེའི་ས་ཆེན་དུས་དེ་ནས་མཁལ་མ་འཕྲོ་བརླག་ཆགས་ཤག་ནས་མཁལ་མ་བརྗེ་དགོས་ད་ཟེར་བ་འདྲ་སྐད་ཆ་མང་པོ་ཡོང་གི་འདུག་དེ་ཡིན་པའི་ཆ་ནས་ལས་ཀ་ཆུང་གི་ནས་ཡང་ཅིག་ལྷུག་པའི་ཆ་ལ་ལྷུག་དགོས་པ། ཡང་འབད་བརྩོན་གྱི་ཆ་ལ་ཡང་འབད་བརྩོན་བྱེད་འོས་པ་ཅིག་དེ་འདྲའི་བྱས་ནས་སྙོམས་སྒྲིག་བྱེད་དགོས་ཀྱི་ཡོད་པ་རེད། ད་ང་ཚོ་གི་ཆེས་བསམ་ཤེས་པ་ད་རྗེས་མ་སྐྱིད་པ་ལྟ་བུ་དེ་རེད། ད་ང་ཚོ་གི་འོ་མ་གི་རིགས། དཀར་གྱི་རིགས། དཀར་གྱི་རིགས་ང་ཚོ་གི་དཀར་གསུམ་ཟེར་བ། ད་དེ་འདྲའི་གི་རིགས། དེ་ནས་ཟ་རྒྱུ་ཆེ་སོང་པ་དང་དེ་འདྲ་ཡིན་ན་འོ་སྤྲི་དེ་ཚོ་དེ་འདྲའི་གི་ཤུགས་ཆེན་པོ་བཟོས་པ་ཡིན་ན་ད་ག་རེ་ཡོང་གི་རེད་ཟེར་དུས། དེ་དང་དེ་ནས་ང་ཚོ་གི་ད་ར་རྒྱ་ནག་གི་དེ་ག་རེ་ཟེར་དགོས། ད་ལྐོག་བཟོས་བྱས་པའི་འོ་མ་འདུག་བ། ད་དེ་འདྲའི་རིགས་དེ་འཐུང་རྒྱུ་མང་བ་དང་། དེ་ནས་འོ་སྤྲི་གི་རིགས་དེ་འཐུང་རྒྱུ་མང་སོང་པ་ཡིན་ན། ང་ཚོ་གི་མཁལ་མ་ནང་རྡོ་ཆགས་ཀྱི་ཡོད་པ། དེ་ཚོ་ལས་ནི་ཧ་ཅང་གཟབ་དགོས་ས་རེད། ད་དེ་ཚོ་ང་ཚོ་གི་ཚང་མ་གིས་གཟབ་གཟབ་བྱས། དེ་ནས་ཁོ་འཚོ་བ་ཡིན་ན་ཡང་ཅིག་འགྲོས་མཉམ་པོ། ད་ང་ཚོ་གི་གོང་གི་ཞུས་བཞག་པ་གི་དེ་ཚོ་ལ་ཅིག་དོ་སྣང་ཡོད་པ་གི་ཐོག་ནས་སྔོ་ཚལ་འདྲ་མི་འདྲ་དང་ཆུ་ཁོལ་འདྲ་མི་འདྲ་མང་པོ་འཐུང་ཅིག་ད་ཆུ་ཁོལ་འདྲ་མི་འདྲ་ཟེར་ན་མ་རེད་བ། ཁོ་སྔོ་ཚལ་འདྲ་མི་འདྲ་མང་པོ་ཅིག་དུས་རྒྱུན་ནས་མཆོད་གི་ཡོད་པ། ད་ང་ཚོ་གི་ས་གཞི་དང་ཁོར་ཡུག་གི་དབང་གིས་དེ་ནས་སྔོ་ཚལ་དང་རྒྱང་ཐག་རིང་པོ་རེད་བ། དེ་ཡིན་པའི་ཆ་ནས་ད་དེང་སང་སྔོ་ཚལ་དེ་ཚོ་ཡང་ཁོ་ད་དེ་ཡ་རང་རེད་བ། ཁོ་ནད་རེད་བ། དེ་ཡིན་པའི་ཆ་ནས་སྔོ་ཚལ་མང་ཙམ་ཟ་དགོས་ཀྱི་ཡོད་པ། དེ་ནས་ང་ཚོ་གི་ཆུ་ཁོལ་མང་དུ་འཐུང་དགོས་ཀྱི་ཡོད་པ། ད་དེ་འདྲའི་ཅིག་ཏུ་ནམ་རྒྱུན་ང་ཚོ་གི་མཁལ་མ་དེ་ཅིག་དྲོད་འགོག་ཏུ་འཇུག་པ། ད་དེ་ཚོའི་སྐོར་ནས་ངས་ཕར་རྒྱུན་ཤེས་འདྲ་བོ་ཅིག་ཞུས་པ་ཡིན། ད་དེ་ཙམ། Thanks for watching.